ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. ཧ་ལོ། བཀྲ་ཤིས་བདེ་ལེགས། Once again, welcome back to Larden77YouTube channel. རྣམ་པ་ཚོ་ད་ཉི་མ་ཁ་ཤས་རྗེས་ལ་བརྙན་ཐུང་གཅིག་ཏུ་བཟོས་ཡོད་པ། ད་2024གི་སྤྱི་ཟླ་12། ཏ་རིག་4ལ་ཚར་སོང་། ཉི་མ་གསུམ་ཞིག་ད་བརྙན་ཐུང་དམིགས་བསལ་ག་བཟོས་མེད་ར། ཨ་ནི་ད་ང་དེ་རིང་ག་རེ་རྣམ་པ་ཚོ་ལ་ཡ་མ་སྤྱན་འབུལ་ཞུ་སྙིང་བྲོ་ཟེར་ན་ར། ད་ངེད་ཀྱི་འདུག་ད་དྲ་རྒྱ་སྒང་ལ་ཡ་བརྙན་ཐུང་བཟོ་ཡ་འགོ་བཙུགས་པ་ནས་བྱས་ནས། ཨ་ནི་གང་ཡིན་པ་འདི་མར་སྟོན་ཡ་གི་ཐབས་ཤེས་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ག་ལ་བར་ད་ཅིག་གི་མི་སྣ་མང་པོ་རྒྱ་ཆེ་གི་བཤད་འགྲོ་ད་ཡང་ཅིག་གི་དིས་ག་ལ་བར་རེད། སོ་སོ་གི་ཀོན་ཊེན་ཊི་ཆེད་དུ་ད་ཁོ་རང་རང་བསམ་བློ་དང་ལས་ཀ་བྱས་འགྱུར་བ་དེ་འདྲའི་རང་ད་བྱེད་ཀྱི་མེད་རེད་བ། ཏེས་ཏེས་ད་བྱེད་ཀྱི་ཡོད་རེད་ཚང་མ་ཡིན་ར། དེ་འདྲའི་དུས་ཀ་ནས་དེ་རིང་ངེད་ཀྱི་རྣམ་པ་ཚོར་ད་ག་རེ་སྤྱན་འབུལ་ཞུ་སྙིང་བྲོ་ཟེར་ན་རེད་བ། ད་ངས་འདུག་བརྙན་ཐུང་བཟོ་ཡ་འགོ་བཙུགས་པ་ནས་བྱས་ནས་ཨ་ནི་ང་ལ་ཡ་བརྙན་ཐུང་བཟོ་ཡ་གི་ཅ་ལག་ག་རེ་ག་རེ་ཡོད་རེད་བ། འདི་ཡོད་པ་འདི་ནང་ལོགས་ནས་ཨ་ནི་ཅ་ལག་གཅིག་རེད་བ། ད་ང་རང་ལ་དམིགས་བསལ་ཕན་ཐོགས་མི་འདུག་ར། ཨོ་འདི་ད་ངེད་ཀྱི་2025། སྤྱི་ཟླ་དང་པོ་འདུག་ཤར་བ་དང་རེད་བ། སྔོན་མ་ཡིན་ན་ད་ངེད་ཀྱི་ཨ་ནི་མཐོ་སློབ་ཀྱི་སློབ་ཕྲུག་པོ་ཏི་ཞིག་དཀའ་ངལ་ཡོད་པ་འདི་འདྲ་ལ་ཨ་ནི་སྒོར་མོ་5000་ཙམ་འདྲ་བོ་ཞིག་རྔན་པ་འདྲ་བོ་སྤྲད་ཀྱི་ཡོད་རེད་བ། འདི་ཁ་ཤས་མཁྱེན་གྱི་ཡོད་རེད། ཁ་ཤས་མཁྱེན་གྱི་ཡོད་མ་རེད། འདི་ཚོ་སྐོར་ལ་མ་གསལ་པོ་ཞིག་སྟོན་གྱི་མེད་རེད་བ། འཚེར་པོ་འདྲ་བོ་ཞིག་འདུག་རེད་བ། ཨ་ནི་ད་ང་དེ་རིང་ག་རེ་སྟོན་གྱི་བྲོ་ཟེར་ན་རྣམ་པ་ཚོ་ལ་རེད་བ། ག་ལ་བར་ད་གཅིག་གི་བརྙན་ཐུང་བཟོ་ཡ་འགོ་བཙུགས་པ་ནས་ཕྱིན་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་རེད་བ། ཨ་ནི་འདི་ཚོ་ཚང་མ་རེད་བ་གནས་བསྡད་མཁན་འདྲ་བོ་ཅིག་ཨ་ནི་ཡང་དངུལ་གྱི་འཕྲོ་བརླག་འགྲོ་གི་རེད་ཤག་མཚམས་མཚམས་ལ་རེད་བ། གང་ཡིན་ནའི་མིན་ནའི་ངེད་ཀྱི་ཐུགས་ཤིག་བསྟན་དགོས་རེད་བ། དེ་ཚོ་ཨ་ནི་རྣམ་པ་ཚོ་འདི་འདྲའི་ཡོད་ད་ཅ་ལག་བཟོ་ཡ་རེད་བ། བརྙན་ཐུང་བཟོ་ཡ་ལ་ཡ་ཨ་ནི་དེ་སྲིད་རེད་བ། དེ་ཊྲའི་པོཌ་ཅིག་འདུག་འདི་སྒོར་མོ་3000་མ་ཟིན་ཞིག་རེད་ར་འདུག་ཆེ། ཨ་ནི་ཊྲའི་པོཌ་འདི་ཐ་མ་ལ་ཡ་འུ་སྡུག་དུས་དཔེ་ཕན་ཐོགས་འགྲོ་བྱུང་སོང་ར། ཁ་སང་ཉི་མ་ལས་ཀ་བྱེད་པའི་ཁ་ཐུག་ལ་མང་པོ་ཡོད་དུས་ལས་ཀ་འདི་ཉག་ཅིག་DJI Osmo Pocket3Creator Combo སྟོང་ཕྲག་70-80ཞིག་རེད། འདི་ལ་ཡ་ཨ་ནི་ད་འདི་ལག་པ་ལ་སླེབས་བྱས་ཟླ་བ་མང་པོ་ཕྱིན་སོང་ར། བེད་སྤྱོད་ཞེ་དྲག་བཏང་གི་མེད་ཞུ་ཡ་ཡིན། ཨ་ནི་ལས་རྣམ་པ་ཚོ་ཡག་པོ་མཇལ་སོང་། ཨ་ནི་འདི་རྗེས་ལ་དེ་དང་པོ་དང་པོ་འདུག་སེ་ཨའི་ཕོན་འདུག་ཞུ་ཡས་བྱས་འདུག་ར། ཨ་ནི་ཡང་འདི་ངས་ང་ཡིན་ར། ཨོན་ལན་ནས་འདི་གོང་ཁེ་བོ་ཞིག་རེད་ར། གོང་ཆེན་པོ་ཞེ་དྲག་མ་རེད། ཨ་ནི་འདི་ཧ་གོ་ཡོད་རྣམ་པ་ཚོ་གི་འདི་DJI Osmo Mobile SE ལ་ཡིན་ར། ཨ་ནི་འདུག་སེ་ཀེམ་ར་འཇུ་ཡས་འཇུ་བ། ཨ་ནི་འདི་ཡོད་ར། འདི་ག་རེ་ཁ་སང་ཉི་མ་གནམ་གྲུ་ནང་ཡར་མར་མང་པོ་འགྲོ་དུས་ག་ནས་ཨ་ནི་ཅེ་ཀིང་མང་པོ་བྱེད་ཀྱི་འདུག་ཨ་ནི་སེ་ཀུ་རི་ཊི་ཅེག་བྱེད་པའི་ཁ་ཐུག་ལ་ཡ་ངེད་ཀྱི་ཅ་ལག་འདི་གནམ་གྲུ་ནང་ལོགས་ནས་ཨ་ནི་ག་ལ་བར་ད་ཡ་གནམ་ཐང་ལ་འཛུལ་དུས་ག་ནས་ཅ་ལག་འདི་ངེད་ཀྱི་བེག་ནང་ནས་བཏོན་ཚར་བཞག་ཞུ་ཡ་ཡིན་ར། ག་འདྲས་བཏོན་ཡིན་ག་དུས་བཏོན་ཡིན་ཁྱོན་ནས་ཁོ་རང་ཧ་གོ་མ་སོང་། ཨ་ནི་ནང་ལ་སླེབས་ཚར་ཞིག་མ་ཤ་གོ་མི་འདུག་རོ། ཨ་ནི་བྱེད་ཁེ་མི་འདུག་ར། ཨོ་འདི་བརླག་སོང་ཞུ་ཡ་ཡིན་ར། འདི་ངའི་ལག་པ་ཡོད་མ་རེད་ད་བརླག་ཚར་ཤག་ཨ་ནི་འདི་ང་རང་ལ་གིཕ་ཊི་ཡོད་རེད་ར། ཧོ་ལན་གྱི་ང་རང་གྲོགས་པོ་ཅིག་གི་ར། འདི་DJI Osmo ཨ་ནི་འདི་རེད། མོ་བལ་འཇུ་ཡས་ར། འདུག་སེ་གིམ་བལ་DJI Osmo ཅིག་འདི་དཔེ་མི་སྲིད་ཡག་པོ་ཡོད་ར། འདི་ལོ་གསུམ་ཞིག་བེད་སྤྱོད་བཏང་ཡིན་ར། ཨ་ནི་ཡུ་ཊུབ་འགོ་བཙུགས་ཚར་ནས་ཟླ་བ་གསུམ་བཞི་རྗེས་ལ་ང་ལ་འདི་རྔན་པ་རག་སོང་། ཨ་ནི་བོ་སི་ཊོན་ནས་ཡིན་པ་ཨ་རི་ནས་ར། ང་རང་ཚོ་ཧོང་སུ་ར་སྐྱེ་ལ་ཉི་མ་ཅིག་འདུག་སེ་རྔན་པ་སྤྲད་སོང་། ཨ་ནི་འདི་འཕྲོ་བརླག་འགྲོ་ཚར་སོང་ར། ཚིག་སོང་འདི། ཆར་པ་རྒྱག་བྱས་ཆར་པའི་དཀྱིལ་ལ་ཡ་བརྙན་ཐུང་བཟོ་བའི་ཁ་ཐུག་ལ་ཡ་འདི་འཕྲོ་བརླག་འགྲོ་སོང་ཞུ་ཡ་ཡིན་ར། ཨ་ནི་གལ་སྲིད་འདི་འཕྲོ་བརླག་འགྲོ་མེད་ན་ད་ར་བ་ཨ་ནི་གསར་པ་དེ་འདྲ་ཉོ་དགོས་ཡ་མེད་ར། འོ་འདི་གསར་པ་དེ་འདྲ་ཉོ་དགོས་ཁེལ་སོང་ར། འདི་དཔེ་མི་སྲིད་ཡག་པོ་ཡོད་ར། འདི་ཡ་ཡོད་ཡག་པོ་ཡོད་རེད། ཨོ་འདུག་སེ་ར། དེ་ནི་འདི། འདི་Realme ག་ཅིག་ཨེར་པོཌ་རེད་ར། འདི་ཡ་ཡོད་ཡག་པོ་འདུག་ཨ་ནི་གློག་ཐེངས་མ་གཅིག་བཙུགས་སོང་ན་ར་བ་ཨ་ནི་ཉི་མ་བདུན་བརྒྱད་འགོར་ལྡང་གི་འདུག་ར། རྫོགས་ཡ་མི་འདུག་ཉི་མ་25ཉལ་བསྡད་ན་ར་བ་ཨ་ནི་ཏོག་ཙམ་མགྱོགས་པོ་རྫོགས་འདུག་ལབ་ཡ་ཡིན་ར། འདུག་སེ་ཨེར་པོཌ་ཆ་ས། དེ་ནས་འདི་UBL JBL རེད་ཤག་ར། འདི་སྐྱེ་དམན་ཁྱེར་ཤག་ར། འདུག་སེ་མཚམས་མཚམས་རྣ་བ་སྐྱིད་པོ་བྱས་གཞས་ཉན་བྱས་ར། ང་བརྙན་ཐུང་བཟོ་མཁན་དུས་ཅ་ལག་མང་པོ་ཞེ་པོ་འགོར་ད་ར། འདི་ཅར་ཇར་ཆ་མཁན་བྱུང་ཡིན་དེ་འདྲ་མང་ང་ཞིག་འདུག་ར། ད་འདི་འདི་རེད་ད། ག་རེ་OTG ཡིན་ན་ཞིག་ད་འདི་ལ། ཀེ་བལ་འདི་ན་ཅིབ་བླུགས་ཡས་འདུག་ར། དེ་ནས་མོ་བལ་ནས། ཧ་ལོ་ཝི་ཌིའོ་མང་པོ་བཟོས་ཤེས་ཀྱི་ཡོད་ར། འདི་ཚུར་ཌའུན་ལོཌ་བྱས་འདུག་ར། ཨ་ནི་ད་ནང་བཞིན་མོ་བེལ་མ་རེད་ཁ་སང་། འདི་སྔོན་ལ་ཡ་འདི་ཡོད་ཀེམ་ར་ཅིག་ཡོད་ར། ཀེམ་ར་ཁོ་མིང་གི་བརྗེད་ཤག་ཨ་ནི་འོ་དེ་ནས་ཚུར་བཏོན་ཡ་རེད་ར། འདི་འདུག་བྱས། དེ་ནས་ཅར་ཇར། ཅར་ཇར་འདི་གཅིག་འདུག་ཨ། ཅར་ཇར་འདི་ཐེངས་མ་གཅིག་ཅར་ཇི་བརྒྱངས་ཚར་ན་རོ། ཨ་ནི་ཆུ་ཚོད་3། ཁ་ཚ་ཁ་པར་གསུམ་ཐམ་པ་ཅར་ཇི་གོ་ནས་གོ་ནས་བྱས་འདུག་རོ། འདི་ཡི་ད་ག་རང་ཅར་ཇར་ར། འདི་ཡི་ཀམ་པ་ནི་ག་རེ་འདུག་ཨར་བན་ལབ་འདུག་ར། འདི་ད་ལོ་ཀལ་རོ་རེད། འདུག་བྱས་ར། ཅར་ཇར་འདི་ཚོ་ཨེ་ཕན་ཐོགས་འདུག་ར། ག་ཟེར་ན་ང་ཚོ་བརྙན་ཐུང་བཟོ་ཡོང་དུས་ཅར་ཇི་མང་པོ་བྱེད་དགོས་འདུག་ཁ་པར་འདི་ཚོ། ད་ངས་འདི་བརྙན་ཐུང་བཟོ་ཡ་འགོ་བཙུགས་དུས་ག་ནས་ཁ་པར་དང་པོ་དང་པོ་དེ་ལ་ང་ལ་ཡ་ཨོ་པོ་གི་མོ་བེལ་12ཅིག་ཡོད་རེད་ར། ཨོ་པོ་12ལབ་ཤག་ཨ་ནི་འདི་རྗེས་ལ་ངས་བརྙན་ཐུང་ད་ཀོ་ལི་ཊི་ཡག་པོ་མི་འདུག་ལབ་དུས་ར། གསལ་པོ་མི་འདུག་ལབ་དུས་འདི་ཉོས་ཡིན་ར། འདི་42000ཚར་སོང་རེད། འདི་འདི་རེད། ཨོ་པོ་རེ་ནོ་7་5Gལབ་དེ་རེད་ར། འདི་དཔེ་མི་སྲིད་ཡག་པོ་འདུག་ཨ་ནི་འདི་མཇུག་ལ་ངས་ད་ལྟ་ཨ་ནི་པར་རྒྱག་བདེ་བ་ཁ་ཐུག་དེ་ཡང་ད་ལྟ་ཨའི་ཕོན་འདི་རེད་ར། འདིའི་མཇུག་ལ་ད་ཅ་ལག་ཨིན་འདྲས་མང་པོ་ཉོ་འོ་ཁྱེར་འདུག་ར། འགྲོ་སོང་འདུ་འདི་བཏང་ཡོད་རེད་ཞུ་ཡིན་ར། འོ་འདི་འདི་རེད་ད། མའིག་ཁ་ཅིག་ར། སྒང་ལ་ག་རེ་འདི་རེད་ར། འདུག་བྱས། ཨ་ནི་ཨེར་པོཌ་དང་འདི་སྒང་ལ་ཡོད་འདི་བྱས། འདི་ཨུ་ལན་ཛི་གི་མའིག་ར། འདི་བརྙན་ཐུང་བཟོས་ཁ་ཐུག་ལ་འདི། ཕར་གཅིག་མི་གཞན་པ་རེ་ལ་སྦྱིན་པ་འདུག་ག་རེ་བྱས་སྐད་ཆ་ཡག་པོ་གོ་ཡ་བྱས་ཏེ་གཅིག་སོ་སོ་ག་རེ་བྱས་ར་འདུག་བྱས། ད་འདི་མགྱོགས་པོ་ཞིག་འཕྲོ་བརླག་འགྲོ་སོང་ར། ཨ་ནི་ད་ཚོད་ཕན་ཐོགས་མི་འདུག་གསར་པ་ཅིག་ཉོས་ཚར་ཡིན་ར། འདུག་བྱས་ད་ཅ་ལག་ཁེངས་བསྡད་ཤག་དཀོན་མཆོག་ར། འདི་ཊའི་པོཌ་འདི་ངས་གསར་པ་ཉོས་ར། འདི་ཡང་ཡག་པོ་འདུག་འདུག་བྱས། འདི་ཐག་རིང་པོ་ཞིག་རྐྱང་ཡ་འདུག་ར། འདི་འདྲ་བྱས་ནས་འདི་སི་ལུས་བཏང་འདུག་བྱས་ད། སེལ་ཕི་རྒྱག་ཡ་བྱེད་ར། འདི་དཔེ་རིང་པོ་འདུག་བྱས་ད། ཨ་ནི་ཡར་ལངས་ནས་བཞག་འདུག་འདི་འདི་འདྲ་བྱས་ནས། འདི་ཁ་དཔེ་ར་ཉེ་དུ་ན་ཤི་འདུག་བྱས། ཨ་ནི་སོ་སོ་མདུན་ལ་བཞག་ནས་སྐད་བཤད། དེ་མཐོང་ས། འདི་ཉེ་ཆར་རང་ཉོས་ར། ཨུ་ལན་ཛི་ག་ཅིག་རེད། སྒོར་མོ་2500ཚར་སོང་ཅིག་ར། དཔེ་ཡག་པོ་འདུག་འདི་ཡང་པོ་བྱས་ར། ཨ་ནི་དེ་ནས་འདི་འདི་སྦག་སྦག་བཏང་འགྲོ་དུས་ག་ནས་ར་སྦག་སྦག་བར་དུ་ལྟ་ཡ་བྱས་ར། པར་རྒྱག་ར། འདི་ཡག་པོ་ཞེ་དྲག་འདི་མི་འདུག་འདི་ཤེག་ཞིག་འདུག་ར་པར། འདི་བེད་སྤྱོད་ཞེ་དྲག་བཏང་གི་མེད། ཡིན་ནའི་གནས་པོ་འདྲ་ཞིག་འདུག་ར། ཨ་ནི་ཉོས་ཡིན་པ། གོང་ད་ཆེན་པོ་མ་རེད། སྒོར་མོ་400ཚར་སོང་རེད་ར། ཨ་ནི་འདུག་སེ་སྦག་སྦག་ལ་གྱོན་ཡ་རེད་ར། འདི་འདུག་སེ་ཁྱེར་དེ་ནས་ལྟ་ཡ་སི་ཊེབ་བྱས་ར། ད་ཅ་ལག་དཔེ་རྫག་ཏོ་འདུག་ད་འདི་དཀོན་མཆོག་གསུམ། ད་འདི་འདི་ནང་གཅིག་འདུག་ད། ཨ་ནི་འདི་གའི་གིམ་བལ་རེད་ར། དེ་གིམ་བལ་ཆུང་ཆུང་ཅིག་འདུག་ཨོ་ཁེ། སྒོར་མོ་2000ཚར་སོང་རེད་ར། འདི་ལས་འདི་དཔེ་མི་སྲིད་ཡག་པོ་འདུག་འདི་ག་ཅིག་ཀོ་བར་འདི་འདི་རེད་ར། དེ་Q08། པོར་ཊེ་བལ་སི་ཊེ་བི་ལའི་ཛར་རེད་ད། འདི་བེ་ཊི་རི་ཅར་ཇི་བྱས་ད་ཚང་མ་འདུག་འདི་ནི་ར་ཁ་པར་ལ་ཡ། འདི་འདྲ་བྱས་ད། ཅ་ལག་གང་ཟག་དེ་ལ་སླེབས་མི་འདུག་ར། ད་འདི་ཚང་མ་སླེབས་བྱུང་ན་ད་ཅ་ལག་ཤི་མ་ཤི་ཤོར་ཡ་མར་ཤི་ར། ཨ་ནི་བརྙན་ཐུང་བཟོ་ཡ་ལ་ལས་སླ་པོ་མི་འདུག་ཞུ་ཡ་ཡིན་ར། ཅ་ལག་དེ་འདྲ་མང་པོ་ཉོས་ཡོད་རེད། ཉོ་བ་ནང་བཞིན་ཡང་མུ་མཐུད་ནས་ལས་ཀ་བྱེད་དགོས་འདུག་ར། ཨ་ནི་དངུལ་སྐོར་ལ་སྐད་ཆ་ཞིག་འདུག་ཁྱེད་རང་བརྙན་ཐུང་བཟོས་བྱས་དངུལ་མང་པོ་རག་གི་ཡོད་རེད་པ་ལབ་དེ་འདྲས། དངུལ་མང་པོ་དེ་འདྲས་ཨ་ནི་ག་འདྲས་རག་གི་ཡོད་རེད་ཟེར་ན། གལ་སྲིད་ཁྱེད་རང་གི་བརྙན་ཐུང་འདི་མི་མང་པོ་ཞེ་པོ་ཅིག་གིས་ལྟ་སོང་ན་ཨ་ནི་ཁྱེད་རང་ལ་དངུལ་རག་ཡ་གི་ཨ་ནི་རེ་བ་དེ་ཆེ་ཡོད་རེད་ར། ཨ་ནི་སབ་སི་ཀ་རའི་བར་མང་པོ་ཡོད་བྱས་ཨ་ནི་བརྙན་ཐུང་འདི་ལ་ཡ། ཁྱེད་རང་བརྙན་ཐུང་བཟོས་བྱས་དངུལ་མང་རག་ཡ་དེ་འདྲས་དམིགས་བསལ་གང་ཡང་མི་འདུག་ར། ངེད་ཀྱི་ད་ལྟ་བར་དུ་ང་རང་ཉམས་མྱོང་ནང་ལོགས་ལ་ཡ། ཨ་ནི་ངེད་ཀྱི་ད་ལྟ་བར་དུ་བརྙན་ཐུང་བཟོས་བྱས་ད། འདུག་སེ་མི་གི་རྔན་པ་སྤྲད་བཞག་རྒྱུ་རེད། ད་ནང་བཞིན་ཡང་སོ་སོ་གི་དཀའ་ལས་རྒྱབ་བྱས་ཚུར་ཡོང་ཁུངས་ག་ཚོད་ཡོད་མེད་ར། ཨེ་འདྲས་འདྲ་བོ་ཅིག་གི་སྐོར་ལ་བརྙན་ཐུང་མཇུག་ལ་ཨ་ནི་ག་ལེ་ག་ལེ་བཟོས་ཆོག་ཅིག་ཞུ་ཡ་ཡིན་ར། ད་རེས་རིང་ཨ་ནི་ད་ག་རང་ཡིན། ཅ་ལག་འདི་གས་དེ་ཚང་མ་ད་འདུག་བྱས་ད་ལྟ་བར་དུ་ཉོས་ཡོད་རེད། ཨ་ནི་ཉོ་རྒྱུ་ནང་ལ་ཅ་ལག་མང་པོ་ཅིག་ད་ལྟ་ཡི་དེ་ལ་ཚང་གི་མི་འདུག་ར། ཨ་ནི་ག་བ་ག་ས་བཞག་བཞག་ཡོད་རེད་ར། ཁ་ཤས་ཕན་མ་ཐོགས་པ་དེ་འདྲས་བྱུང་། ཨ་ནི་ཕར་ཚུར་ཏག་ཏག་ཞིག་ལས་ཀ་མ་བྱེད་སྐབས་དུ་ཨ་ནི་ཁུག་ཀྱོག་དེ་འདྲས་ལ་བཞག་བྱས་འཕྲོ་བརླག་འགྲོ་རྒྱུ་དེ་འདྲས་མང་པོ་ལྷག་བསྡད་ཤག་ར། ཨོ་དེ་འདྲས་ཡིན། ད་དམིགས་བསལ་གྱི་གང་ཞེ་པོ་དེ་འདྲས་སྤྲད་ཐུབ་ཡ་མི་འདུག་ར། ངེད་ཀྱི་ར་གྲོགས་པོ་གྲོགས་མོ་སུ་ལ་ཨ་ནི་གཅིག་གིས་ད་བརྙན་ཐུང་བཟོ་ཡས་ཀྱི་འདོད་པ་ཆེན་པོ་ཡོད་པ་དང་དངོས་གནས་ཁོ་རང་གིས་ཨ་ནི་བརྙན་ཐུང་བཟོས་བྱས་ཨ་ནི་སྤྱི་ཚོགས་ལ་ཕན་པའི་གི་ལས་ཀ་འདྲ་བོ་དེ་འདྲས་དང་ཨ་ནི་ག་ལབ་དགོས་རེད་ད། གཅིག་གིས་སོ་སོ་གི་ལྟོ་གོས་ལ་ཡང་ཕན་དགོས་ཡས་ཀྱི་ཨ་ནི་བརྙན་ཐུང་དེ་འདྲས་བཟོ་དགོས་བསམ་གྱི་ཡོད་ན་ར་བརྙན་ཐུང་བཟོས་བྱས་ངེད་ཀྱིས་ད་ལོ་ལོ་གསར་པ་དེ་ལ་ཡ་འདི་རྔན་པ་ཞིག་སྤྲད་བཞག་དགོས་དྲན་སོང་ར་འདུག་བྱས། འདི་དགོས་ངེས་དེ་འདྲ་ཡོད་པ་ཡིན་ན་ཨ་ནི་དམིགས་བསལ་གྱི་མཆན་སྐྱོན་གནང་དང་ར། ཨ་ནི་ཁ་པར་བཏང་ཁ་ཐུག་ར། ཁ་བྱང་བཏང་དར་བ། ཨ་ནི་ངས་འདི་བཏང་ལས་འོ་ཞུ་ཡི་ར། ཨ་ནི་འདུག་སེ་ཁ་པར་བཏང་བའི་ཁ་ཐུག་ལ་ཡ་ཁ་པར་དེ་ལ་ཨ་ནི་སྐད་ཆ་བཤད། ཨ་ནི་མི་དེ་གི་པར་དེ་མར་བསྐུར་ང་ལ་རོ། ཁ་བྱང་དེ་གའི་དེ་བསྐུར། གཙང་མ་གཙང་རྐྱང་བྱས། ཨ་ནི་དཀའ་ངལ་ག་རེ་ཡིན་པ། ཨ་ནི་དེ་འདྲའི་ཉོ་ཐུབ་ཀྱི་མེད་པ་དང་དེ་འདྲའི་དཀའ་ངལ་ཡིན་ན་ཁོ་རང་ལ་སྤྲད་ཡ་ཡིན་ཞུ་ཡ་ཡིན་ར། དེ་གོང་ཆེན་པོ་ཞེ་དྲག་མ་རེད། སྒོར་མོ་3000་མ་ཟིན་རེད་ར། 2600་700་ཞིག་རེད་ཞུ་ཡ་ཡིན་ར། ཨ་ནི་ད་ལྟའི་གོང་ཆག་ཡོད་ཀྱི་རེད། ཨིན་ཊར་ནེཊ་ནང་ཡང་གོང་ཆག་དེ་ཡོད་ད། ཕར་ཆག་ཕར་ཆག་ཕྱིན་ནས་དེ་ངས་ཨེ་མ་ཛོན་ནས་ཉོ་རྒྱུ་རེད་ཞུ་ཡ་ཡིན་ར། ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་ག་ལ་བར་ད་ལོ་གསར་པ་སླེབས་འགྲོ་འདུག་རོ། ཨ་ནི་དེང་སང་གནམ་གཤིས་ཀྱི་གྲང་མོ་ཆགས་འདུག་ཨ། ཕྱི་ཟླ་12་ཆགས་དུས་ཚོང་རྒྱག་ས་དེ་བ་ལ་ཡ་ད་ཚོང་པ་དེ་ཚོ་ཨ་ནི་ཚོང་མེད་པའི་གི་སྐད་ཆ་འདྲ་བོ་དེ་འདྲ་བཤད་འདུག་ད་དེ་ཚོ་སྐོར་ལ་ང་ཚོ་གིས་ཞུ་ཞུ་བཤད་མ་བཤད་མི་འདུག་ར། ཨ་ནི་ཁྲོམ་ས་གི་ཨ་ནི་གནས་སྟངས་སྐོར་དཀའ་ངལ་སྐོར་བརྗོད་ར། དེ་ཚོ་ཉི་མ་ང་ཚོ་ཚོང་གཉེར་དུས་ཏོག་ཙམ་ཧ་གོ་ཡོད་ར། དེ་འདྲའི་གི་བརྙན་ཐུང་ཅིག་ང་ཉི་མ་གཅིག་བཟོ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་གཞན་པ་དམིགས་བསལ་ག་ཞུ་ཡ་མེད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་གྱིས། ཨ་ནི་ངེད་ཀྱི་ཅ་ལག་འདི་སུ་ལ་དགོས་པའི་དམིགས་བསལ་གྱི་ང་ལ་འབྲེལ་བ་བྱེད་དེ་ར། ཨ་ནི་ངས་འདི་བཏང་ལེ་གོ། རྔན་པ་འདི་གོང་ཆེན་པོ་ཞེ་དྲག་མ་རེད་ཞུ་ཡ་ཡིན་ར། གོང་ཆེན་པོ་འདི་འདྲའི་སྟེར་ཐུབ་ཡ་གི་ནུས་པ་ཡི་མི་འདུག་ལ་ཡིན། ད་ལྟ་དུས་ཚོད་དེ་ལ་ཡ་བརྙན་ཐུང་མང་པོ་བཟོ་གི་མེད། བརྙན་ཐུང་ག་ཚོད་ཉུང་བ་བཟོས་པ་ནས་དངུལ་ཉུང་བ་ཡོད་རེད། བརྙན་ཐུང་བཟོས་རྒྱུ་གཅིག་གཉིས་དེ་ལྟད་མོ་ཆེན་པོ་ཡག་པོ་ཞུ་དེ་འདྲ་བཟོས་ཐུབ་ན་ཡང་ཕོན་ཆེན་པོ་ཞུ་ཅིག་ལྟ་སོང་ན་དངུལ་ཡག་ག་ཡོད་རེད་ཞུ་ཡ་ཡིན་ར། འདི་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ཡུ་ཊུབ་པར་གསར་བ་ཚང་མ་ལོ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཚང་མ་ལོ་ལ་གུཌ་ལག་ཞུ་ཡ་ཡིན་ར། དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བའི་བའི།